རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་གྲོང་ཁྱེར་ཀ་ལིང་སྦུག་བཞུགས་མཁན་འཆི་མེད་རྡོ་རྗེ་ལགས། ཡོངས་གྲགས་སུ་ཨ་རྡོ་དཀར་ལགས་ཡིན། ཁོང་ཡིན་པ་ཡིན་ན་སྤྱིར་འབག་འདྲ་མིན་དང་ལྷག་པར་དུ་སེང་གེའི་འབག་བཟོ་སྐྲུན་གནང་མཁན་གྱི་ཆེད་ལས་པ་ཞིག་ཡིན་པ་རེད། ཁོང་གིས་བཟོ་སྐྲུན་གནང་པའི་སེང་གེའི་འབག་རྣམས་བཙན་བྱོལ་བོད་མིའི་སྤྱི་ཚོགས་གང་སར་དགའ་མོས་ཆེན་པོ་གནང་གི་ཡོད་པ་རེད། དེ་རིང་ང་ཚོས་འཆི་མེད་རྡོ་རྗེ་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། འཆི་མེད་རྡོ་རྗེ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་རང་དེ་དུས་སུ་ཁྱེད་རང་ཚོ་དུས་སུ་ནི་སྐད་བཏང་བ་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ། ཨ་ནི་འཆི་མེད་རྡོ་རྗེ་ལགས་ཁྱེད་རང་ཨ་ནི་འདི་འབག་བཟོས་གནང་ཡས་འདི་ཐོག་མར་ཨ་ནི་དབྱིངས་དང་ཅིག་དོ་སྣང་དེ་ག་འདྲས་བྱས་སླེབས་པ་ཡིན་ན། ད་ང་ཚོ་སྤྱིར་བཏང་ང་ཚོ་ང་སྐྱེས་ས་དེ་མེ་ཁམས་ཏྲེ་བོ་དར་རྒྱས་ཟེར་དེ་རེད་བ་ལ། དེ་ནས་ང་ཚོ་ལུང་པ་དེ་ལ་ཡང་སེང་གེ་དེ་ནས་གཡག་དེ་ནས་ཁྲ་ལ་ཡང་ཅིག་དར་སྲོལ་ཆེན་པོ་ལ་ཡོད་རེད་ལ། དེ་ནས་ང་ཚོ་ཆུང་ཆུང་གི་ད་ལྟའི་མིག་མཐོང་དེ་རེད་མ་གཏོགས་ཅིག་འཁྲིས་དེ་བ་འགྲོ་མ་མྱོང་སླེབས་མ་མྱོང་བ་ནས་བྱས་ཙང་མིག་མཐོང་མ་གཏོགས་བྱས་ཙང་གས་ཧ་གོ་མེད། ཡིན་ན་ད་ང་ཚོ་དེ་ང་ཕ་ཡུལ་ནས་ཡོང་དུས་ལོ་14་ཙམ་དེ་རེད། ད་དེ་རྒྱ་གར་སླེབས་ནས་ད་ལོ་15་16་དེ་རེད་ཡིན་འགྲོ། ཨ་ནི་ང་ཚོ་དེ་རྒྱ་གར་སླེབས་ནས་60་ལོ་དེ་བ་ཨ་ནི་ང་ཚོ་སློབ་གྲྭ་དེ་བསྡད་རོགས། སློབ་གྲྭ་ལ་བསྡད་དུས་ཙམ་ཨ་ནི་ལོ་གསར་སྐབས་ཀྱི་ལ་ཡ་ད་སྨྱུག་མའི་སྒང་ལ་ཡ་ཤོག་སྦག་དེ་ནས་བཟོས་བྱས། དེ་ལ་ཁ་དང་མིག་ནང་དེ་ད་ཚོན་བཏང་བྱས་ནས་ཁྲག་ནས་ད་ཕ་ཡུལ་ལ་འདི་བྱས་ཏེ་ང་ཚོ་ད་ཕ་ཡུལ་གྱི་པ་ཁ་ཤས་ཡོད་རེད། དེ་འདྲ་གི་གཉིས་ཀ་ལ་རྔ་བརྡུང་ཡང་ད་གླིང་བུ་བཏང་ཡང་བྱས། ཁྲ་ངན་དེ་གི་ཁྲག་ཤིང་སྐོར་དེ་ཕ་ཡུལ་ཁྲག་བཏང་ལ་བྱས། ཨ་ནི་དཔེ་མི་མང་དགའ་པོ་བྱས་བྱས་ལྟད་མོ་ལྟ་མཁན་མང་པོ་སླེབས་ཡོང་གི་འདུག་བ་ལ། ལགས་རེད་ལགས་རེད་རེད། དེ་ནས་ང་ཚོ་གི་ག་ས་ལྷ་འདྲེ་དུས་ཆེན་དེ་ནས་ད་ལོ་ག་ཚོད་འཁོར་ཡིན་ན་དེ་ནས་དུས་ཆེན་ལྷ་འདྲེ་ལོ་ལོ་དུས་ཆེན་དེ་ལ་ཡང་ཨ་ནི་ཡིན་གཅིག་མིན་གཅིག་སེང་གེ་དེ་འཁྲབ། ཨ་ནི་ཕར་ཚུར་དེ་འཁྲབ་ཤོག་ཟེར་མཁན་དེ་ནས་ཀོ་ལེཇ་དེ་བ་དང་སློབ་གྲྭ་དེ་བ་ལ་སྐད་བཏང་ཡོང་གི་འདུག་ད་དེ་དུས་སེང་གེ་ཡོད་ཆོག་ཟེར་མཁན་ཡོད་མ་རེད། ཤོག་གུ་བཟོས་རྗེས། གཟུགས་པོ་དེ་ནི་ག་ཚོད་རེད་འདི་སྲུང་སྐྱོབ་དེ་ནི་རེད། ད་དེ་ནས་ནི་ག་ལེ་ག་ལེ་ཡར་བཏང་བྱས་ནི་ད་དེ་འགྲིག་གི་མི་འདུག་ཟེར། ད་དེ་ལ་བལྟས་ནས་དེ་ནི་ཡར་ཡར་བཏང་གཞུག་གུ་ད་སྨྱུག་མ་དེ་སྦག་ཟེར་དེ་གི་ང་ཚོ་དེ་བཟོ་དེ་དེ་དཀྲོག་དྲག་པོ་བྱས་ནི་བྱས། ད་དེ་བཟོ་ནས་ནི་ལོ་མང་པོ་ལོ་མང་པོ་རེད་ཚར་རེད། ཨ་ནི་འབག་བཟོས་གནང་ཡས་ཀྱི་ཐོག་མར་ཨ་ནི་སོ་སོ་སྦྱང་སའི་གི་ཨ་ནི་དགེ་རྒན་དེ་འདྲ་གང་ཡོད་ཡིན་ན། ད་གང་ཡོད་མ་རེད། ད་ང་རང་གི་སྔས་མ་གི་ཕ་ཡུལ་གི་སེང་གེ་མཐོང་བསྡད་དུས་ཙམ་མ་ནི་དེ་ལ་དེ་འདྲ་མེད་འགྲོ་བསམ་ནས་ད། དེ་རེད། ད་རེས་ད་ལོ་གཅིག་བཟོས་ནས་རྗེས་མ་ལོ་དེ་ལ་དེ་སེང་གེ་དེ་ལ་སྤྱན་མཐོང་ཡོང་འདུག་ལ། ལགས་རེད་ལགས་རེད་རེད། ཨ་ནི་སྤྱན་མཐོང་དུས་ཙམ་མ་ད་འོ་དེ་དེ་ཁ་དེ་ཏོག་ཙམ་རེད་མི་འདུག་སོང་ཙང་ན་ཡང་དེ་མིག་དེ་ཏོག་འགྲིག་མི་འདུག་སོང་། དེ་ནས་ཅིག་ད་ཐེངས་མ་མང་པོ་བཟོས་རེད། ཐེངས་མ་གཅིག་མ་རེད། ད་སྔས་མ་དེ་གནས་པ་གང་ཡོད་མ་རེད། ཁོ་ཐ་ཆ་ཐ་ཆ་བཟོ་ཙང་གནས་པ་ཆེན་པོ་གང་གནས་ཀྱི་མ་རེད། ནས་ཡང་མ་ཤི་བ་ལ་སོང་ཡང་ཕ་གི་དཔེ་དེ་དཔེ་བཞག་ཡང་ཡོང་རྒྱུ་བཟོ་བ་ལ་སོགས་པ། ཡང་ས་རང་གི་ལྕགས་དེ་ག་ལ་ཡང་རས་སེ་དེ་ནས་བཞག་ཅེས་ཨ་ཡོང་ད་དེ་ས་རང་དེ་ང་རས་བཞག་དེ། ཁུངས་ཐུབ་བཟོ་ལྟ་ཡག་པོ་ནས་ཡོང་གི་འདུག་དེ་ཁོ་ཁུངས་ཐུབ་པོ་ཡོང་གི་མི་འདུག་གང་ཡིན་ཟེར་ན་ཁོ་འདི་བ་ད་དབྱར་ཁ་ཟིལ་པ་དེ་གི་སྦངས་འགྲོ་འདུག་རླན་པ་ཆགས་ནས་ནི་ཡག་པོ་ཡོང་གི་མི་འདུག་རྒྱུན་རིང་པོ་གནས་ཀྱི་མི་འདུག་རེད་རེད་རེད། ད་སྨྱུག་མ་དེ་སྦག་དེ་བཟོ་བྱེད་དུས་ཙམ་མ་ནི་ད་དཔེ་ལོ་20་30་ད་ལྟ་ང་ཚོ་དེ་ག་ཚོད་འདུག་བ་སེང་གེ་དེ་ཚོ་དེ་ལོ་20་ལྷག་རེད་ཚར་རེད། ཁོ་ཚོ་བཙུགས་དུས་ནས་བཟོས་རེད། ད་ལྟ་ལ་དེ་ག་རང་ཁྲག་བསྡད་པ་རེད། ཁྲག་དེ་ཐེངས་མ་གཅིག་གཉིས་མ་རེད། ལོ་ལ་ད་ཐེངས་མ་མང་པོ་ག་ས་ག་ལ་དེ་ཁྲག་བསྡད་པ་རེད། ཅིག་བལྟས་ཏེ་བཟོ་བཅོས་རྒྱག་དུས་དེ་ནི་འདང་འགྲོ་གི་འདུག་དཔེ་དཀྲོག་དྲག་པོ་ཡག་པོ་ཡོང་གི་འདུག་ད་འཆི་མེད་རྡོ་རྗེ་ལགས་ཁྱེད་རང་གིས་བཟོས་གནང་པའི་གི་འབག་དང་ད་ག་ནང་བཞིན་པ་ད་དེ་ལས་མི་གཞན་དག་ཚོས་བཟོས་པའི་འབག་གཉིས་བར་ལ་ཅིག་ཁྱད་པར་ག་རེ་གཟིགས་ཀྱི་ཡོད་ཡིན་ན། ད་ག་འདྲ་ཟེར་ངས་ད་ང་རང་འདུ་ག་དཔེ་ད་སྔས་མ་65་ནས་ད་སློབ་གྲྭ་དེ་ལ་སློབ་སྦྱོང་བྱས། དེའི་སློབ་གྲྭའི་དགེ་རྒན་འདུ་ག་དགེ་རྒན་ནས་ཅིག་འདུག་སེ་འགན་འཁྱེར་དུས་དུས་ད་མ་ཐ་ཆད་སེ་རིས་བཅུག་པ་དེ་ནི་རེད་འདུག་འཇུག་སྒོ་ཚར་ཉན་མི་འདུག་བ། དེ་དཔེར་ན་ཐ་ཆད་འཇུག་སྒོ་ཚར་བ་ཡིན་ཞེས་ནོར་གྱིས་འཁྲབ་དུས་ཙམ་མ་ཡག་པོ་འཁྲབ་ཐུབ་ན་ཐ་ཆད་གས་ཚར་དུས་སྐྱོར་འགྲོ་མཁན་དེ་འདྲ་ཡོང་གི་འདུག་ད་དེ་ནང་བཞིན་དཔེ་དེ་ནི་གཡག་དང་སེང་གེ་དེ་ནི་འདི་ནས་རེད། ང་ཚོ་དེ་ནི་ཀ་ལི་བོ་སྔས་མ་དེ་ནས་བཟོ་བཞག་མཁན་དེ་འདུག་སེང་གེ་དཔེ་དེ་ཡག་བཀྱག་མ་ཐུབ་པས་དེ་ནས་བཟོ་གི་འདུག་བ། ཅིག་འཇུག་སྒོ་ཚ་པོ་ཞིབ་དེ་རེད། དེ་ནས་སེང་གེ་ཁྲ་ཕར་ཞོག་ཁོ་འཇུག་སྒོ་མ་ཆོག་པའི་དཀའ་ངལ་དེ་ནས་དེ་ཡང་ནས་ད་སློབ་གྲྭ་ཕྲུ་གུ་དེ་ནས་ཡིན་ད། དེ་ལོ་ཆེན་པོ་མ་རེད། དེ་ནས་ཆོག་ནས་ནི་ཁྲ་ཐུག་མི་འདུག་བ། ལགས་རེད་ལགས་རེད། དེ་ནས་གང་ཡང་ཡང་བྱས་ཡག་པོ་བྱེད་དུས་ཙམ་མ་ནི་མི་དགའ་པོ་བྱས་ནི་རྒྱུན་རིང་པོ་ཁྲ་དགོས་བྱུང་ན་ཁོ་ཁྲ་ཐུག་འདུག་བ། དེ་ནས་བྱས་བྱས། སྤྱིར་བཏང་ད་བཟོ་མཁན་དེ་མང་པོ་ཡོད་ས་རེད། ང་ད་ང་རང་བསམ་པ་ལ་དེ་ག་ཚོད་རེད། རྡ་རམ་ས་གི་གཡག་དེ་མ་གཏོགས་གཞན་དག་ངས་དེ་བཟོ་ཤེས་པ་མཐོང་མ་སོང་། རྡ་རམ་ས་གཡག་དེ་ང་ཚོ་དེ་ང་རང་མིག་མཐོང་ལ་ག་ཟེར་ན་ཀ་ལི་བུ་ལྷ་མོ་ཚོགས་པ་ན་ང་ཡོད་རེད། ཨ་ནི་ལྷ་མོ་ཚོགས་པ་ལ་དེ་ཚོ་གཡག་ཆ་གཅིག་སྤྲད་སོང་སྟེ། དེ་ཚོ་གཡག་དེ་ཚོ་ག་ཚོད་ད་མགོ་ཆུང་ཆུང་ར་ཅིག་བྱས། ཟུར་ཙམ་ཅིག་ཡིན་མདོག་ཁ་པོ་ཡང་མཐོང་མ་སོང་། ང་ཚོ་དེ་གཡག་དེ་མི་གང་ག་དེ་ལབ་གི་འདུག་གཡག་ཡིན་ན་མགོ་ལུས་ཚུགས་པོ་འདུག་སེང་གེ་དེ་ཚོ་ཡིན་ན་ད་ཚོ་ཨ་ནི་སུས་ཁྲ་ན་སྤུ་གུ་ཆུང་ཆུང་ཁྲ་ན་ཁྲ་ཐུབ་མཁན་ཡང་པོ་ཡོད་རེད། གཡག་དང་སེང་གེ་གང་ག་ལ་ག་རེ་ཁྲ་སྤྱིར་བཏང་ང་རང་དེ་ཞྭ་ནག་འབག་དང་རྔོན་པའི་འབག་བཟོ་གི་ཡོད། གང་ཡག་ཡག་བྱེད་ཀྱི་ཡོད། གང་ཟེར་ན་ཡང་པོ་ཡོད་ན་བདེ་པོ་ཁྲག་ཐུག་གི་རེད་བ་ལ། ལགས་རེད་ལགས་རེད། ཡང་པོ་མེད་ལྗིད་ཁོག་ཚ་པོ་ཡིན་ན་ནི་དཔེར་ན་སྔོན་པོའི་འབག་ཡིན་ན་དེ་ནི་ཨ་ནི་འབག་མ་ཆོག་སྐོར་ར་རྒྱག་དགོས་བྱུང་ན་དཀའ་ལས་ཁག་པོ་འདུག་བ་ལ། དེ་ནས་བྱས་པས་ནི་གང་ཡག་ཡག་བྱས་ནས་བྱེད་བསྡད་ཀྱི་ཡོད། ད་འཆི་མེད་རྡོ་རྗེ་ལགས་ཡིན་པ་རེད་བྱས་ན་ད་དེ་འབག་བཟོས་གནང་ཡ་ཙམ་མ་ཡིན་པ་བྱས་ད་དེ་ད་ལྟ་ཀ་ལིང་པོང་ལ་ཡོད་པའི་ད་ལྟ་གངས་ལྗོངས་ཟློས་གར་དེ་ཨ་ནི་ཐོག་མར་དབུ་བཙུགས་མཁན་གྱི་གྲས་ཅིག་རེད་ཤག་དེ་གི་བརྒྱུད་རིམ་དེ་ཨ་ནི་ག་འདྲ་ཡིན་པ་དེ་ཅིག་འགྲེལ་བཤད་ཞིག་གནང་དང་། ལགས་སོ། གངས་ལྗོངས་ཟློས་གར་དེ་སྔོན་མ་ང་ཚོ་94ལོ་ལ་ཡང་དབྱིན་ལན་ལ་ཡང་དགེ་རྩ་ཚོགས་པ་ཕུན་ཚོགས་དབང་རྒྱལ་ད་ཁོ་རང་ཌའི་རེག་ཊར་ཟེར་ན་གཙོ་ངེས་ད་ཕུན་ཚོགས་དབང་རྒྱལ་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ཨ་ནི་ང་ལ་ཡང་དེ་ཡོང་བྱས་ཀ་ལིང་པོང་ལ་ཡང་ཁྱེད་རང་ཨ་ནི་རོལ་ཆ་དེ་འདྲ་ཡག་པོ་བཏང་གི་རེད་ཟེར་གྱི་འདུག་ཨ་ནི་རོལ་ཆ་བཏང་ན་ཟློས་གར་ཅིག་ཁྱེད་རང་ཚོ་ཁོ་རང་ཁ་ལོ་འགྲོ་བ་ཞིག་མི་ལྔ་དྲུག་ཅིག་དེ་འདྲ་ཞིག་བཙལ་དང་ངས་དབྱིན་ལན་དུ་བ་ལ་ཡང་ཨ་ནི་འཁྲབ་སྟོན་བྱེད་པ་སྐད་བཏང་ཡོང་། ཨ་ནི་སྐད་བཏང་ན་ཁྱེད་རང་ལ་ཏོག་ཙམ་ཁྱད་པར་ཡོད་རེད། ཨ་ནི་ག་ཚོད་རོགས་པ་ཚོ་ལ་ཏོག་ཙམ་བས་ང་ཚོ་ཡང་ཚོགས་པ་ཆུང་ཆུང་རེད། མི་དངུལ་དཔལ་འབྱོར་ཆེན་པོ་སྤྲད་ཐུབ་མ་རེད་དེ་ག་ད་ག་ཚོད་ཁྱེད་རང་ཚོ་དེ་ཕན་ཐོགས་ད་ཅིག་ཡོང་གི་རེད་ཟེར་ནས་ཁོ་རང་དེ་ནས་གསུངས་སོང་། ཨ་ནི་ང་ཚོ་འདུག་བྱས་ནས་ང་ཚོ་94ལོ་ལ་ཡང་གྲ་སྒྲིག་ནས་བྱས། 94ལོ་ང་ཚོ་པ་སེ་དང་དེ་ཚོ་གང་ག་ལོ་ཅིག་ཐག་ཆོད་བྱུང་མ་སོང་། ཨ་ནི་95ལོ་ལ་ནི་ང་ཚོ་བུ་མོ་ལྔ་བྱས་བུ་བཞི་བྱས་ང་ཚོ་མི་དགུ་བྱས་ནས་དུས་སུ་དབྱིན་ལན་ལ་ཟླ་བ་6ཟེར་ཞིག 95ལོ་ལ་ཟླ་བ་3ཟེར་ཞིག་བར་དུ་འཁྲབ་སྟོན་བྱས་བྱས་དེ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ནས་ཁོ་རང་གིས་ད་ག་ཚོད་རེད་ཡང་ཡིན་95 96 97བཅས་ལོ་3ལ་དེ་ཟླ་བ་3 3 3 དུ་སྐད་བཏང་གནང་སོང་། ཨ་ནི་ཞོར་ལ་ཡང་མེལ་བོན་ལ་དེ་ནས་འཁྲབ་སྟོན་བྱེད་མཁན་སྐད་བཏང་མྱོང་འདུག་ཨ་ནི་ང་ཚོ་རྒྱུད་སྨད་གྲྭ་ཚང་གྲྭ་པ་དེ་འདྲས་ཐུགས་རྒྱལ་མཚན་དང་དེ་འདྲས་ཀྱི་ཀླུ་སྨྱོན་དེ་འདྲས་སྐད་བཏང་ང་ཚོ་ཞོར་ཇ་དེ་འདྲས་བྱས་ཀྱི་པྲོ་གྲམ་བྱས་བསྡད་རེད། ཨ་ནི་ཤེས་ད་ང་ཚོ་ཐེངས་མ་ཁོ་རང་གི་ཐེངས་མ་ལྔ་སྐད་བཏང་ཚར་རེད། གཞུག་གུ་ཁོ་རང་གིས་དེ་གསུངས་འདུག་ད་ཀ་ལོན་སྦུག་ལ་ཁྱེད་རང་གངས་ལྗོངས་ཟློས་གར་ཅིག་འདུག་ཟེར་ནས་ཁྱེད་རང་གིས་བྱས་ཐུབ་ན་ངས་དཔལ་འབྱོར་ཏོག་ཙམ་ཅིག་ཐག་གཅོད་དང་དེ་ནས་དཀའ་ལས་འདུག་ན་ངས་ཏོག་ཙམ་རོགས་པ་གནང་བ་སོང་ནས་ཁོ་རང་རོགས་པ་གནང་སོང་། ཨ་ནི་ང་ཚོ་དེ་འཁྲབ་ཆས་དང་སེང་གེ་དང་གང་ག་དེ་ཁོ་རང་གིས་དུ་གནང་ཙང་ང་ཚོ་འདུག་ཟེར་ནས་ལྔ་བཅུ་དེ་ག་ཚོད་95ལ་ནས་འགོ་བཙུགས་རེད། ད་འཆི་མེད་རྡོ་རྗེ་ལགས་ཡིན་ན་ད་ལོ་མང་རིང་སློབ་གྲྭའི་གི་དེ་ཟློས་དགེ་གི་གནང་ཤག་ད་དེ་གཞས་དང་ཞབས་བྲོ་ལ་ཡ་ཅིག་དབྱིངས་དེ་ཡང་ག་འདྲ་ཞིག་བྱུང་བ་ཡིན་ན། ཡིན་ཟེར་ད་དེ་རེད། ང་ཚོ་ད་ག་ཚོད་ལ་62ཐོག་ནས་དེ་ནས་ང་ཚོ་དེ་ཀ་ལོན་སྦུག་ལ་ཡ་ང་ཚོ་བོད་པའི་གི་ཁ་ཆེ་དེ་ནས་བོད་པའི་ཁ་ཆེ་དེ་ནས་མང་པོ་ཡོད་རེད། དེ་ནས་ཁ་ཆེ་དེ་ཚོ་ནང་ལ་ཡ་བོད་ཀྱི་མ་རོལ་ཆ་ཁོ་རང་བཏང་ནས་མི་ཚེ་སྐྱེལ་བསྡད་མཁན་དེ་ནས་ཡོད་འདུག་ད་དེ་ཚོ་ལ་ཡ་ནི་ང་ཚོ་རིན་པོ་ཆེ་གིས་ཁོ་རང་ཚོ་ལ་ཡ་ཕར་ཅིག་སྐད་ཆ་བཤད་བཅུག་ནས་བཤད་རོགས་གྱིས། ཁོང་ཚོ་ད་རོལ་ཆ་ལ་རོགས་བྱས་ན་ད་མ་འོངས་པ་ལ་གང་ག་ལ་ཕན་འགྲོ་གི་རེད། ཨ་ནི་དེ་ནས་ང་ཚོ་རིག་གཞུང་ནི་གཅིག་པ་རེད། ཨ་ནི་འདུག་ཟེར་ནས་གླ་ག་ཕྱིན་ཟེར་ང་ཚོ་སྤུ་གུ་གསུམ་ཟེར་གྱི་གླ་ག་བཏང་ན་སོ་ཁ་ཆེ་དེ་གི་འགྲིག་གི་རེད་ཟེར་བྱས། ཁ་ཆེ་མེད་པས་ད་དངོས་གནས་ཆོས་དེ་ཁ་ཆེ་རེད་མ་གཏོགས་བྱེད་སྟངས་གནང་སྟངས་ད་ང་ཚོ་བོད་པ་རང་རེད། རིག་གཞུང་གང་ག་ཟ་སྟངས་འཐུང་སྟངས་གང་ག་དེ་ནས་སྐར་མའི་གནང་སྟངས་དེ་ཚོ་སྙན་པོ་པའི་གཤིས་ཀ་དེ་ཚོ་འཇོན་པོ་དཔེ་ཡག་པོ་ཡོད་རེད། དེ་ནས་ང་ཚོ་མི་གསུམ་ཕྱིན་ད་ང་དྲག་ཤོས་ནས་བྱས་ཁོ་རང་གིས་གསུངས་འདུག་ཁྱེད་རང་ཨུ་ཚུགས་ཚ་པོ་འདུག་ལ་ཁྱེད་རང་ཡག་ཤེས་ཀྱི་འདུག་ཨ་ནི་ང་ཚོ་གཅིག་གིས་སྒྲ་སྙན་དང་གཅིག་གིས་ཡང་གཅིག་རླུང་བུ་ལ་ཡིན་རྒྱུ་འདུག་ཟེར་ནས། པི་ཝང་གཅིག་ལ་ཨ་འདྲ་བྱས་ནས་བྱས་པ་རེད་དེ། ངས་ཁོང་ཚོ་གཉིས་ཀྱི་ཞེ་དྲག་ཁུངས་ཚད་ཆེ་མ་སོང་། སྤྱིར་བཏང་དེ་ཤིང་དེ་སྐུད་དོག་པོ་ཟེར་མ་ཤེས་མཁན་ནས། ད་གང་ཟེར་ན་རྒན་ལགས་ཁོ་རང་ཞེ་དྲག་བློ་འགྲོ་མི་འདུག་རྒན་ལགས་ཁོ་རང་དངོས་གནས་དྲང་གནས་པའི་ག་རེ་ཡིན་ན་མཁས་པ་ཞེ་པོ་རེད་འདུག་སྒྲ་སྙན་པི་ཝང་ག་གླིང་བུ་ག་རེ་ཞབས་བྲོ་འཁྲབ་དགོས་བྱུང་ཞབས་བྲོ་དཔེ་མི་སྲིད་ཡག་པོ་འཁྲབ་མཁན་དེ་རེད་ཤག་ད་དེ་ནས་བྱེད་དུས་ཙམ་མ་ནི་ད་ཁྱེད་རང་དངོས་གནས་དེར་རྗེས་མ་མ་འོངས་པ་ལ་ཁྱེད་རང་ཁུངས་ཆེ་སར་ཁྱེད་རང་ཨུ་ཚུགས་རྒྱག་དེ་ཡག་པོ་འདུག་ཟེར་བྱས་ཁོ་རང་གིས་ང་ལ་ཨུ་ཚུགས་ཞེ་དྲག་རྒྱག་ཨ་ནི་ང་ཚོ་དེ་སློབ་གྲྭའི་ཟློས་གར་དེ་འཁྲབ་བསྡད་དུས་ཁོ་རང་རོགས་པ་ཕེབས་ཀྱི་རེད། སྒྲ་སྙན་བཏང་དགོས་འདུག་ན་པི་ཝང་བཏང་དགོས་ན་ངས་ཡང་ཅིག་དུས་ཚོད་ཁོ་རང་རོགས་པ་གནང་དེ་ཚོ་ནི་ག་ས་ག་ཕེབས་ཀྱི་རེད། ཨ་ནི་ཀ་ལོན་སྦུག་དུ་བ་མི་ཚང་ཆེན་པོ་དེ་ནི་ཆང་ས་དེ་ནི་ཁ་ཤས་ཅིག་ལ་འགྲོ་དེ་དུས་ཁོ་རང་ང་ཁྱེད་རང་ཡག་པོ་བཏང་གི་འདུག་ད་ང་ཚོ་མཉམ་དུ་ཁོང་ཚོ་ཁ་ཆེ་དེ་ནི་མི་ཁ་ཤས་ཡོད་རེད། དཔེ་མི་སྲིད་རོལ་ཆ་མཁས་པོ་དེ་ཚོ་མཉམ་དུ་ང་སྐད་བཏང་ཨ་ནི་བྱེད་བྱེད་ད་དུམ་བུ་ཤེས་ཡང་དུ་ཤེས་རེད་མ་གཏོགས་ང་ཕ་ཡུལ་ཆུང་ཆུང་སྒང་ནས་ད་གྲྭ་པ་རེད་བྱས་དེ་ནས་བྱས་ཙང་རོལ་ཆ་བཏང་དུས་ང་ཚོ་ཕ་ཡུལ་ལ་དེ་ནི་དར་སྲོལ་ཡོད་མ་རེད། ཨ་ནི་སྒྲ་སྙན་དང་དེ་ནས་བཏང་མཁན་དེ་ནས་སྤང་གོ་ད་དེ་རླུང་ངན་དེ་ནས་ཡོང་གི་རེད། ད་དེ་ཚོ་ལ་ཅིག་ལྟད་མོ་ལ་ལྟ་མ་གཏོགས་དེ་ནས་དར་སྲོལ་ཅིག་སྐྱེས་ཡོད་མ་རེད། གཞས་ཞབས་བྲོ་འཁྲབ་གི་རེད་དེ། དེ་ནས་སྒྲ་སྙན་དང་དེ་ཡང་ཅིག་གཏོང་ལུགས་སྲོལ་མིག་མཐོང་མ་མྱོང་། ང་དེ་ནས་ཡོང་ཡང་ཅིག་དུ་སོགས་ལའང་། ད་ཁྱེད་རང་གི་དགེ་རྒན་ད་ལྟ་བོད་རིགས་ཁ་ཆེ་བ་ཨ་ནི་ལྷ་སར་བཞུགས་གནང་མཁན་གྱི་ཁ་ཆེ་བ་དེ་འདྲ་རེད་པས་ལགས། ལྷ་ས་རང་རེད་འདུག་དེ་ཁོ་རང་ཚོ་པ་ཕ་དེ་ང་བསླབ་མཁན་དེ་ཨ་མི་ནུ་ས་ཨ་མི་ནུ་ལ་ས་ཁོ་རང་གི་སྐྱེ་དམན་དེ་བོད་པ་རང་རེད་འདུག་ཨ་མ་དེ་བོད་རང་ནས་བྱས་ལྷ་ས་རང་རེད་འདུག་པ་ཕ་དེ་དེ་ག་ཚོད་རེད། པ་ཕ་དེ་མིང་ལ་ཡ་ཨུ་སུ་ཕུ་ལ་ཟེར་ད་བོད་ལ་སྐད་གྲགས་ཡོད་རེད་ས། དེ་དེ་ནས་གཞས་ཞབས་བྲོ་ཐོག་ལ་ཨ་ནི་ཁོ་རང་དེ་ཨུ་སུ་ཕུ་ལ་བུ་རེད་ཤག་ཨ་མི་ནུ་ལ་ཟེར། ད་ཁོ་རང་ཚོ་དེ་རེད། ཁོ་རང་གསུང་གི་འདུག་བོད་ལ་ཡ་ནི་ཁོ་རང་ཚོ་ ལྟོ་གོས་སྟེར་བ་དེ་དེ་རེད་ས། དབྱར་ཁ་ལ་དཔེ་ཡང་དབྱར་ཁའི་གི་ག་སོགས་རེད་ད། ང་ཚོ་ནི་ཐུགས་སྤྲོ་བཏང་དེ་ལ་ཡང་དགུན་ཁ་ལ་དགུན་ཁའི་ཐུགས་སྤྲོ་བཏང་དེ་ནས་ཆང་ས་དང་དེ་ག་དེ་ནས་ལོ། ཕར་སྐུ་དྲག་སོགས་སྐད་བཏང་རྗེས་ད་ག་རང་གི་བོད་དུ་མི་སེར་དུ་སྐྱེལ་ཐུབ་རེད། ལྟོ་གོས་དུ་སེམས་ཁྲལ་བྱེད་དགོས་མ་རེད། ཨ་ནི་ལས་ཀ་མེད་དུས་པ་རུ་པ་རུ་ལ་མཚན་པོ་དེ་ཚོ་རྒྱག་དེ་མ་གཏོགས་ནི་རོགས་རྒྱག་ཁོ་རང་དང་ནི་མི་སེར་སྐྱེལ་ཐུབ་པ་རེད། ཁོ་རང་ཚོས་ད་ནང་ལ་དེ་ཡོང་བསྡད་མཁན་གང་ག་ལོག་གི་བོད་དུ་གཞས་ཞབས་བྲོ་དང་ཅིག་རོགས་རྒྱག་མ་ཤེས་མཁན་ཅིག་ཡོད་མ་རེད། ཁོ་རང་ཚོ་དགའ་བོ་ཉེ་བོ་དེ་ད་པི་པི་འཇག་སུ་ཡིན་ན་འདི་ལོ་རྒྱུས་དེ་ནས་གསུང་གི་འདུག་ལ། ཨ་ནི་ཁོ་རང་གཞུག་གུ་ད་ལྟ་གི་འབྲུག་གི་ད་རུང་འབྲུག་དེ་རྡོ་ལི་རྒྱ་མཚོ་ན་སྐུ་བཅར་རག་པ་རེད་ཟེར་བྱས་ཁོ་རང་ཚོ་དེ་བྱས་བྱས། ཨ་ནི་འབྲུག་པ་རྒྱལ་པོ་སྔ་མ་དེར་ད་གྲོངས་ཁོ་རང་ཤེས་ཚེ་རིང་པོ་དེ་ཁོ་རང་གིས་ནི་ང་ཚོ་ད་འབྲུག་གི་ནི་རོགས་རྒྱག་དེ་ད་དེ་ནི་ད་ཡང་རང་རྒྱལ་གྱི་མི་འདུག་དེ་ལ་ཡང་ད་ཡང་ཅིག་ད་གང་ག་བྱས་བྱས། དེ་ལས་དགེ་རྒན་ཞིག་དགོས་འདུག་ཟེར་བྱས། ཨ་ནི་ཁོ་རང་སྐད་དང་དེ་རི་ཀོར་ཌི་བྱེད་ཀྱི་ཟེར་ང་སྐད་བཏང་གི་འདུག་ནི་ང་དེ་ཉིན་མོ་ད་ལྷ་སྤྲེལ་གྱི་དུས་ཆེན་གྱི་ཁ་ཐུག་ཁེ་ཅན་འགྲོ་ཐུབ་མ་སོང་། དེ་སྡེ་བ་ཀ་ལུ་ཀ་ཏུ་གུ་སོ་དེ་ནས་མཁས་པ་ཡོད་མཁན་གང་ག་ལ་སྐད་བཏང་བྱས་རི་ཀོར་བྱས་ནས་བྱས་སོང་ཞིག་ཁོས་རི་ཀོར་བྱས་བྱས་མ་བྱས་ཀྱི་ལས་རྒྱལ་པོ་དེ་གྲོངས་ནས་ནི་གས་བྱུང་མ་སོང་། ཁོ་རང་ནི་ལོ་མང་པོ་ཕ་གིའི་འབྲུག་ལ་ཡ། བྱས་ཟེར་ཕ་གིའི་འབྲུག་པའི་དགེ་རྒན་བྱས་བྱས་བསྡད་ཡོད་རེད། ད་ལྟ་འབྲུག་པ་དེ་ཚོ་གིས་ཅིག་ཡང་ཅིག་དང་ཅིག་ཡག་པོ་བཏང་བསྡད་ཡ་དེ། ཁོ་རང་སྐུ་དྲིན་རེད། ཁོ་རང་ཚོ་མི་ཚང་འབྲུག་པ་ཁོ་རང་ཚོ་ཁ་ཤས་དགེ་ཕྲུག་ཁ་ཤས་ང་ཚོ་ཐུག་སོང་དེ་ནས་ཟེར་གྱི་འདུག་ད་འཆི་མེད་རྡོ་རྗེ་ལགས་ཁྱེད་རང་གིས་སེང་གེ་འབག་བཟོས་པ་དེ་ཚོ་ད་སློབ་གྲྭ་ཙམ་མ་རེད། ད་ནང་བཞིན་པ་ད་དེ་བོད་གཞུང་ཟློས་གར་ལས་ཐོག་བཟོས་གནང་གི་ཡོད་ས་རེད་པས་ལགས། ལགས་རེད་ལགས་རེད། བོད་གཞུང་ཟློས་གར་ལ་ངས་གཡག་གཉིས་དང་སེང་གེ་གཉིས། སྔོན་མ་དུས་སུ་མངགས་གནང་སོང་། ཨ་ནི་དེ་ལ་དེ་ཁོ་རང་ཚོ་མར་འདུག་ཟེར་ནས་བཟོ་ནས་མར་ཕུལ་བས། ད་སེང་གེ་དེ་ཚོ་རྒྱ་གར་གྱི་དེ་ཨེ་པི་ཊིབ་ཟེར་ན་ནང་ལ་པིག་ཅར་དེ་འདྲའི་ནང་ལ་དེ་མང་པོ་མཐོང་སོང་མ་གཏོགས་སྤྱིར་བཏང་ནོར་གྱི་ནོར་ཤ་དེ་ཁྲག་གནང་མི་འདུག་བ། ད་གཡག་དེ་རྟག་པར་ཞིག་ལྷ་མོ་དེ་འདྲ་ལ་ག་བ་ཡིན་ན་དེ་གཡག་དེ་ནོར་གྱི་ནས་ད་ང་ཚོ་བོད་པའི་ཐུན་མོང་མ་ཡིན་པ་དེ་ཡིན་ཙང་དེ་ཁོ་རང་ཚོ་རྟག་པར་ཞིག་དེ་ཁྲག་བསྡད་ཀྱི་འདུག་ད་འཆི་མེད་རྡོ་རྗེ་ལགས་ཁྱེད་རང་གིས་ད་ལྟ་རིག་རྩལ་འབག་བཟོས་གནང་མཁན་དེ་ལ་ཡ་ད་ང་ཚོའི་བོད་རིགས་གཞོན་སྐྱེས་ཚོའི་ནང་ལོགས་ནས་ཡང་ཅིག་དབྱིངས་ཡོད་མཁན་དེ་འདྲ་རྒྱས་ཡོད་ཡིན་ན། བྱས་ཙང་ད་ང་ལ་མང་པོའི་ལབ་ཡོང་གི་འདུག་ཁྱེད་རང་ཤི་དུས་ཙམ་པ་ལག་པ་དེ་མཉམ་དུ་འཁྱེར་ནས་མ་འགྲོ། མི་སྤུ་གུ་ཚོ་བརླག་ཟེར་ལབ་ལས་སླ་པོ་དེ་གསུངས་བསྡད་འདུག་སྟེ། དེ་དུས་སྤུ་གུ་ཚོ་ད་དཔེ་དེ་ག་ཚོད་རེད། ད་སྐྱིད་ཐག་ཆད་ཟེར་བ་རེད། ག་ཚོད་རེད། ད་སྔོན་མ་ང་ཚོ་དཀའ་ངལ་དཀའ་ལས་བརྒྱབ་ནས་སྡུག་པོ་ཐོག་ནས་ད་ཡར་འཚར་ལོངས་བྱས་ཚར་ཡིན་ཙང་ག་རེ་ཡིན་ན་ཅིག་ཐུག་གི་འདུག་བ། སྡུག་རུས་མ་སོང་ཆོག་ཡོད་རེད། དེ་རིང་ཁ་སང་སྤུ་གུ་ཚོ་དེ་ནས་སྡུག་རུས་ཆོག་པོ་མི་འདུག་ལ། ད་དེ་སེང་གེ་གཡག་ཟེར་དུས་ཙམ་པ་ཁོ་དེ་ལས་ཀ་ལ་ལག་པ་དེ་ཚོ་ལ་ཚ་གི་རེད་བ། རྨ་བཟོ་གི་རེད་ལ། ད་དེ་ནས་བསྡད་ས་གཅིག་ལ་བསྡད་དགོས་རེད། ཨ་ནི་བསྡད་ས་ཡག་པོ་ལ་ནི་ཁོ་བསྡད་ཐུབ་ཡག་ཡོད་མ་ག་ཚོད་ཁོ་ཚོ་ཟ་རེ་མོ་རེ་བྱས་བྱས་གད་སྙིགས་ཞིབ་བཟོ་ཡོང་གི་འདུག་བ་ལ། དེ་ནས་བྱས་བྱས་ད་དེ་དུས་སྤུ་གུ་དེ་ཚོ་ང་ཚོ་ག་ཚོད་འདུག་བ། སྤུ་གུ་དེ་ནས་ད་སློབ་གྲྭ་ལ་མ་གཏོགས་ཀྱི་དེ་ནས་སྤུ་གུ་དེ་ནས་ཁ་ཤས་ཡོད་རེད། ད་ཁོང་ཚོ་ག་ཅིག་ང་རྒན་ལགས་ངས་བཞག་ངོ་ང་བཞག་གི་ཟེར་ཨུ་ཚུགས་རྒྱག་བྱེད་བྱེད་འདུག་ད་བྱེད་མཁན་མི་གཉིས་གསུམ་ཙམ་བྱུང་སོང་སྟེ། བདུན་ཕྲག་རེ་ཙམ་གཉིས་ཙམ་གསུམ་ཙམ་བྱས་ཚེ་ཨ་ནི་ཁོང་ཚོ་སྐུ་བཙུགས་ཐུབ་མི་འདུག་བ་ལ། དེ་རིང་ཁ་སང་སྤུ་གུ་དེ་ཚོ་ནི་ག་ཞེ་དྲག་དགེ་གི་མི་འདུག་ཁོ་ངས་ད་བློ་སྦྱོང་རྒྱག་དགོས། ད་དཔེར་ན་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱས་པ་ལས་འདི་ལག་ཤེས་དེ་ཡག་པོ་ཤེས་ན་མ་འོངས་པ་ལ་འདི་ཕན་ཐོགས་ཀྱི་རེད་ཟེར། ད་ལོ་རྒྱུས་མ་སོང་ན་དེ་ཤེས་ཀྱི་ཡོད། གཅིག་ནས་ང་ཚོ་བོད་ཀྱི་རིག་གཞུང་རེད། དེ་ཚོ་ཤེས་རོགས་བྱས་ན་ང་ཚོ་རྒན་པ་ཕྱིན་འགྲོ་ཆོག་གི་རེད། ཁྱེད་རང་ཚོ་གཞུག་གུ་བསྐྱང་དགོས་རེད། ད་སློབ་གསོ་མ་སོང་ན་ད་གང་ཡོང་ཅི་ཡོང་རྒྱག་ཡོད་དེ། ཨ་ནི་སོ་སོ་འདི་གི་བི་གའི་དགེ་གི་མི་འདུག་ཨ། ད་ཡིན་ད་ཀ་ལོན་སྦུག་ལ་ཧོང་ཀོང་བཅར་མཁན་ཚོ་དེ་ནས་རེད། པ་ཕ་མས་སྤུ་གུ་སློབ་སྦྱོང་ཡག་པོ་སྤྲད། ཨ་ནི་སྤུ་གུ་སློབ་སྦྱོང་བྱས་ཚར་དུས་ཧོང་ཀོང་རྒྱག་རོགས་བྱེད་མི་འདུག་ད་སློབ་སྦྱོང་རྒྱག་མཁན་མེད། ཧོང་ཀོང་དེ་ཚོ་ད་རྒྱག་མཁན་ཡོད་མ་རེད། ད་མ་འོངས་པ་ཧོང་ཀོང་དེ་དཀའ་ལས་ཁག་པོ་བྱེད་མི་ཡོང་སོང་ཙང་དེ་ནས་འདུག་ཨ་ནི་དེ་ཚོ་ཕ་མ་ཚོ་དེ་ནས་གཟིགས་འདུག་སྤུ་གུ་ནི་ལག་པ་འཆོར་རོགས་བྱེད་མི་འདུག་ད་རྒྱ་གར་དེ་ནས་ཁ་ཤས་ད་མི་ལ་བྲིས་བྱས་འདུག་ཟེར་ནས་བཟོ་བཅུག་ད་དེ། མི་ལ་འདི་ངས་ཁོ་རང་ད་པ་ཕ་མ་སུ་ཡིན་ན་དེ་གྲོངས་སོང་ན་རྒྱ་གར་དེ་ཚོ་དཀའ་ལས་ཁག་པོ་རེད་བ། ད་དེ་ནས་ལྟོ་དེ་མ་འོངས་པར་དཀའ་ངལ་འཕྲད་མི་ཡོང་སོང་ཙང་ནས་རེད་འདུག་ད་ང་རང་དེ་སེང་གེ་དེ་ཚོ་ད་ལྟ་ངས་ད་བུ་གཅིག་ལ་ཡ་ཨ་ནི་འདུག་ཟེར་ནས་བྱས་ཏེ་ཁོ་རང་གི་གཅིག་ཨུ་ཚུགས་ན་རྒྱག་བསྡད་ཡོད། ད་མ་འོངས་པར་ལྟོ་ཙི་པ་ཤི་མི་ཡོང་ས་རེ་བ་ཆེན་པོ་ཡོད། ད་འཆི་མེད་རྡོ་རྗེ་ལགས་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། དེ་རིང་ང་ཚོའི་སྐུ་མགྲོན་འདི་ཨ་ནི་སེང་གེའི་འབག་བཟོས་གནང་མཁན་ཨ་ནི་ཆེད་ལས་པ་འཆི་མེད་རྡོ་རྗེ་ལགས་ཡིན། འཆི་མེད་རྡོ་རྗེ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ང་འདུག་ཟེར་ནས་སྐད་བཏང་པ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།